རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་ཨ་རི་རླུང་འཕྲིན་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་གཉེར་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདིའི་ནང་། བོད་ཀྱི་ཆབ་སྲིད་བཙོན་ཟུར་དཔལ་ཁོང་བློ་བཟང་ཡོན་ཏན་ལགས་ཀྱི་སྐོར་ངོ་སྤྲོད་ཞུ་གི་ཡིན། ཁོང་ནི་ཐོག་མར་ཕྱི་ལོ་1959་ལོར་བོད་ཀྱི་རྒྱལ་ས་ལྷ་ས་ནས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་རྗེས། རྔ་ཆེན་གྱི་ལས་གྲྭ་དང་སྙེ་ཐང་ས་ཕག་བཟོ་གྲྭ། འཕན་པོ་ཞིང་ར། དེ་བཞིན་ཀོང་པོ་ཉིང་ཁྲི་སོགས་ཀྱི་ནང་མི་ལོ་12་ལྷག་གི་རིང་བཙོན་འཇུག་དང་ལས་མི་རུ་ཁག་སོགས་ཀྱི་ནང་དཀའ་སྡུག་མྱོང་དགོས་བྱུང་ཡོད་པ་རེད། ཐེངས་འདིའི་ལེ་ཚན་འདིའི་ནང་ཁོང་ཐོག་མར་རྒྱ་ནག་གཞུང་གིས་གང་འདྲ་བྱས་ནས་འཛིན་བཟུང་བྱས་ཡོད་མེད་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་གི་ཡོད། ཉི་མ་ཤར་མ་ཤར་མ་ཤར་འདིར་ཅིག་དེ་ནི་མེ་མེ་སླེབས་སོང་། ཅིག་རུ་རྒྱ་མི་མེ་མེ། གཅིག་པོ་ཏ་ལ་གཅིག་དང་པོ་ཏ་ལ་ལ་ཡ་བ་ད་དེ་འདུག་རྒྱ་མི་ས་ཆ་མང་པོ་བཙུགས་ཚར་ཤག་འོ་ད་དེ་ནས་ཨ་ནི་བས་ང་ཚོ་དེ་མི་ཚང་མ་ཐམས་ཅད་མར་ཐོན་ཟེར་འདུག་ག་ན། མི་ཀ་ཀ་མར་ཐོན་པ་རེད། ལག་ཆ་ཁྱོན་ནས་ཨ་ནི་བས་ཚད་ཐོ་ཡན་ཆད་བཞག་ཆོག་མ་ཡོད་བྱས་ཙང་། ད་ང་ཚོའི་གྲས་ལག་ཆ་ཡོད་པའི་གྲས་སུ་འདུག་ཙམ་པ་ཨ་ནི་དེ་ཚ་རོང་མུ་ཆ་སུམ་མདོ་ད་གཙོ་བོ་རུ་དབུ་ཁྲིད་དེ་གས་དེ་ཡོད་རེད། ཅང་ཅིན་ལོ་བོད་ནང་དྲུག་བཞག་དེ་གས་བདུན་དེ་བཞག་སོང་ང་། བདུན་དེ་བཞག་ང་ཚོ་དེ་གས་རྒྱབ་ཏུ་མ་བྱས་ནས་བང་ཆེ་བྱས་ལག་པ་ནང་དུ་བཀྱག་བྱས་ནས་གློ་བུར་ནང་དུ་མཚམས་མཚམས་གློག་བརྙན་ནང་བསྟན་འདུག་ང་རང་ད་རང་ལོ་16་སླེབས་པའི་སྐབས་ལ་ཡ་1959་ལོའི་ཕྱི་ཟླ་3་པའི་ཚེས་10་ཉིན་མོ་དེ་ལ་ཡ་ད་རང་གི་ཕ་མའི་ཕ་མ། རང་ཅག་གངས་ཅན་པ་རྣམས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་། རྒྱལ་བ་བསྟན་འཛིན་རྒྱ་མཚོའི་སྐུ་ཕྱྭ་མཛད་འཕྲིན་སྲུང་སྐྱོབ་དང་འབྲེལ་བའི་བོད་མིའི་རང་དབང་ལས་འགུལ་གྱི་དེའི་ནང་ལ་ཡ་མ་སྐུལ་དང་བླངས་དང་ཧུར་བརྩོན་སྒོ་ནས་མཉམ་ཞུགས་བྱེད་ཡག་དེ་འདྲའི་གོ་སྐབས་གཏོང་སའི་ཆ་རྐྱེན་ཐུག་བྱུང་སོང་། དེའི་ཉིན་མོ་དེ་ཡིན་ན་ད་ཅིག་ང་རའི་པཱ་ལགས་དང་ང་རའི་བརྩེ་བའི་གཅེན་མོ་དཔལ་སྒྲོན་ལགས་ཁོང་ཚོ་ཡིན་ནའི་ནོར་བུ་གླིང་ག་མི་མང་སྤྱི་ཚོགས་ཀྱི་ནོར་བུ་གླིང་ག་འདུག་བྱས་ཕེབས་བྱས་འདུག་བཞུགས་ཤག་ཕྱི་དྲོ་དེའི་ཉིན་མོའི་ཆུ་ཚོད་3་པ་ཙམ་ནས་ང་ཚོ་ལས་འགུལ་བ་རྣམས་ནོར་བུ་གླིང་ག་ནས་ལྷ་སར་ཡར་ཁ་ཕྱོགས་བྱས་ནས་ང་ཚོ་བོད་རང་བཙན་ཡིན། རྒྱ་དམར་བོད་ནས་ཕར་རྒྱུགས་ཤིག་ཟེར་ཡག་གི་དེ་རྔམ་བརྗིད་ཆེ་བའི་བདེན་པའི་སྐད་འབོད་བྱས་བྱས་དེ་ནས་ཅིག་ལྷ་ས་ངོས་ལ་ཡ་ཨ་ནི་བེད་འདུག་བྱས་ཕྱིན་པ་རེད། གཡུ་ཐོག་ཟེར་མཁན་གཟིམ་ཤག་དེ་ལ་ཡ་ད་རྒྱ་ནག་གཞུང་གི་དཔོན་པོ་མཐོ་ཤོས་དེ་ཀྲང་ཅའོ་འོ་དེ་ཁོ་བསྡད་འདུག་བསྡད་བསྡད་བསྡད་དེ་ནང་ལ་ཁོའི་ནང་གི་དགོང་དག་དེ་ནས་ཡ་ཁང་པའི་དགོང་དག་དེ་ནས་ཡ་འདི་ཆུ་ཚོད་སྐར་མ་ཕལ་ཆེར་10་ཙམ་ཞིག་དེ་ནས་སྐད་འབོད་བྱས་བྱས་དེ་ནས་ཡ་བོད་རང་བཙན་ཡིན། རྒྱ་དམར་བོད་ནས་ཕར་རྒྱུགས་ཤིག་བྱས་བྱས་དེ་འདྲའི་སྐད་འབོད་བྱས་བྱས་འདུག་བྱུང་སོང་། དེ་བྱུང་བའི་སྐབས་ལ་ཡིན་ན་ད་དེ་བཅིངས་འགྲོལ་དམག་མི་སྒོ་སྲུང་བ་དེ་ཚོ་ཡིན་ན་ཨ་ནི་ཁོ་རང་ཚོ་སྒོ་དེ་ཚོ་ཕར་ཏག་ཏག་བརྒྱབ། བརྒྱབ་བྱས་དེའི་གོང་ནས་ཁོ་ཚོ་དམག་གྲ་སྒྲིག་བྱས་ཚར། ག་ས་ག་ལ་རྒྱ་མིའི་ལས་ཁུངས་ཡོད་ས་གང་ལ་བས་ཟུར་ཁུངས་ཡོད་རེད། འཛིང་རགས་ཚོ་བཟོས་ཚར་རེད། འདས་པའི་སྐབས་ལ་ང་ཚོའི་བོད་པའི་ནང་ལ་ཡིན་ན་ཁ་ཤས་ཕོ་གསར་རབ་དེ་འདྲ་བས་ཧ་ལས་པའི་སེམས་ཤུགས་ཆེན་པོ་འདུག་བྱས་བྱས་སྐད་སྟོད་རང་ཚོ་མར་ཕུད་བྱས་སྐད་སྐྱབས་དང་སྐད་སྐྱབས་མ་ནུས་ན་ཁྱོད་ཚོ་མ་རེད། སེལ་མ་ནུས་ན་ང་ཚོ་མེད་སྐད། ང་ཚོའི་བོད་མིའི་འཐབ་རྩོད་འདི་སྐད། འོ་དྲང་བདེན་གྱི་འཐབ་རྩོད་ཅིག་ཡིན་ཧ་གོ་སོང་ང་སྐད། ཕོ་ཟད་མོ་ལ་ཐུག་པ་དང་ལག་ཟད་དཔུང་ལ་ཐུག་ཡིན་ན་ང་ཚོའི་བདེན་པའི་འཐབ་རྩོད་དེ་མཐའ་འཁྱོངས་བྱེད་ཀྱི་རེད་ཧ་གོ་སོང་ང་སྐད་ཟེར་བྱས་ཨ་ནི་དཔེ་ངར་པོ་ཞེ་པོ་འདྲ་ཡོང་འདུག་མི་དེ་ནང་ལ་ཡང་། དེ་ནས་ཡང་བྱས་བྱས་དེ་སྐར་མ་10་ཙམ་ཞིག་སྐད་འབོད་བྱས། འདུག་བྱས་བྱས་ལྷ་ས་ཡ་བར་སྐོར་ནང་ལ་འདུག་བྱས་བྱས་བར་སྐོར་ནང་ལ་ཡ་བར་སྐོར་གཉིས་ཙམ་ཞིག་སྐོར་ར་བརྒྱབ་པ་རེད། དེའི་སྐབས་ལ་ཡ་མི་མང་གི་དང་བླངས་འཐུས་མི་བསྡད་ཡག་དེ་འདྲའི་མིང་ཐོ་རུ་བཞེས་སོང་ང་། དེའི་སྐབས་ལ་ང་རའི་མིང་ཐོ་རུ་བཀོད་ཁ་བྱས་པར་ང་དང་བླངས་འདུག་བྱས་ཞུ་གི་ཡིན་བྱས་བྱས་མིང་ཐོ་བཀོད་པའི་སྐབས་ལ་ཡ་འདི་དང་བླངས་མིང་ཐོ་བཀོད་མཁན་དེ་སྐུ་ངོ་དེ་ཞིག་འདུག་སྨ་ནམ་པའི་སྐུ་ངོ་རེ་ཞུ་མཁན་ཞིག་འདུག་སོ་ཆེན་སྟག་ཞུ་བྱས་པ་དེ་འདི་ཁྱོད་རང་ཡོང་གི་མ་རེད། ཁྱོད་རང་ཨ་འདྲ་སྤུ་གུ་རེད། ལོ་ཚད་ཚང་ཡོད་མ་རེད། དམག་ལངས་སྲིད་ཀྱི་རེད་དང་དམག་ལངས་སྲིད་ཀྱི་རེད་དང་ཁྱོད་རང་མགོ་ཐོན་གྱི་མ་རེད་གསུངས་འདུག་ཨ་ནི་ངས་ངུས་བྱས་འདུག་འོ་ད་ཁྱོད་ནི་འོ་ད། ངས་མདེའུ་གཅིག་ལས་མེད་ནས་ཕར་ཚུར་སྐྱེལ་ཐུབ་པ་ཞིག་སྐྱེལ་ཐུབ་ཀྱི་རེད། ད་འདི་ང་ཐོ་རྒྱག་དགོས་ཡོད་བྱས་བྱས་དཔེ་ཨུ་ཚུགས་ཞེ་པོ་བརྒྱབ་བྱས་འདུག་སེ་ཡིན། དེ་བརྒྱབ་པའི་སྒང་སྐུ་ངོ་དེ་ཡ་ང་བ་རུ་བྱུང་སོང་། སྙིང་རྗེ་སྤུ་གུ་སྙིང་རྗེ་སྙིང་རྗེ། སེམས་ཤུགས་ཀྱི་བསམ་བློ་སྐྱེ་སྟངས་ཁོ་རེ་འགྲིག་ག་འགྲིག་ག་སྙིང་རྗེ་སྙིང་རྗེ་བྱམས་པོ་རུ་ཞུ་ན་ད་ངས་མིང་ཐོ་རྒྱག་དགོས་ཨ་གསུང་ག་བྱས་མིང་ཐོ་རུ་འདུག་བྱས་བྱས་སྐྱོན་ག་གནང་སོང་། དེ་སོང་དུས་ཙམ་པ་ཨ་ནི་དགོང་དག་དེ་ངའི་པཱ་ལགས་འདུག་བྱས་ཕེབས་སོང་། པཱ་ལགས་འདུག་བྱས་བྱས་ད་ང་ནོར་བུ་གླིང་ག་དང་བླངས་ཀྱི་མིང་ཐོའི་ནང་དུ་བརྒྱབ་པ་ཡིན། ད་དང་བླངས་མར་འགྲོ་གི་ཡིན་བྱས་པ་ཡིན་པས་ནི་པཱ་ལགས་ཀྱིས་ད་ག་ནང་བཞིན་གསུང་གི་འདུག་ང་གཉིས་པོ་ཤོག་ཤེས་སོང་ང་། དེའི་སངས་རྒྱས་བསྟན་པའི་དོན་རེད་བྱས་བྱས། འོ་ད་དེ་འདྲས་གསུངས་བྱས་ནས་པཱ་ལགས་སྐབས་དེ་དུས་ཙམ་པ་མི་མང་གི་འཐུས་མི་འདུག་བྱས་བདམས་སོང་ང་། དེ་ནས་ཚེས་པ་19འི་ཉིན་མོ་དེ་རེད། དེ་འདྲའི་ཅིག་ལ་ཡ་འུར་ནམ་མ་ལངས་ནས་ཅིག་ལ་འུར་འུར་ཟེར་གི། དེ་ནས་ཅིག་ཐོག་ཁ་ཡ་དེ་བལྟས་དུས་ཙམ་པ་འོ་ད་དེ་འདྲ་རེད་ཤག་ནོར་བུ་གླིང་ག་མེ་སྒྱོགས་རྒྱག་ཡ་འགོ་ཚུགས་ཚར་ཤག་དེ་ནས་གང་འཚམ་སོང་ནས་འདི་བྱས་སོང་ང་། ཨ་ནི་དམག་སྤྱི་ཁང་ནས་མར་འདི་ཅིག་སླེབས་སོང་། བང་ཆེན་ཞིག་ཡོང་བྱས་ཨ་ནི། དེ་མི་མང་འཐུས་མི་ཚོས་མེ་མདའ་བཞེས་ག་ཕེབས་རོགས་གནང་ཞེས་བྱས་ནས་ རྩིས་བཤེར་ག་ཕེབས་རོགས་གནང་ཟེར་བྱས། འོ་ད་འདི་འདྲ་ཅིག་ལན་ཞིག་སླེབས་སོང་། དེ་སླེབས་དང་ནི་པཱ་ལགས་ཀྱིས་ཁོ་རང་གི་ཞབས་ཕྱི་ཅིག་ཡོད་རེད། དེ་དང་ང་གཉིས་གཉིས་མེ་མདའ་མ་གཅིག་ག་ནས་རྩིས་ལེན་ཤོག་ཅེས་བྱས་འདུག་སེ་བཀའ་གནང་སོང་། ཨ་ནི་ཨིན་ཇི་ཁ་རིང་བདུན་དང་ཨིན་ཇི་ཁ་ཐུང་ལྔ་བྱས་རྡེའུ་སྟོང་ཁམས་གཅིག་གནང་སོང་། ད་དེ་ནས་བྱས་ཨ་ནི་དམག་འཁྲུག་ལངས་21གི་ཉིན་དེ་ཨ་ནི་ང་ཚོ་ཁྱོན་ནས་ཨ་རི་ཁོར་བསྟན་ཡ་མི་འདུག་ཕྱོགས་གཞན་ཞིག་ནས་རྒྱང་བསྒྲགས་ནང་ལ་ཁོ་ཚོས་རྒྱ་མིས་དཔེ་མཐོང་ཆུང་རང་རེད་དོ། ང་ཚོ་དཔེ་རྣམ་ཐར་དང་འདི་ཞིག་འདུག་དེ་ནང་དྲིལ་བསྒྲགས་བྱས་བྱས་ད་ཁྱོད་རང་ཚོ་མགོ་སྒུར་ན་སྒུར་རེད། མགོ་མ་སྒུར་ན་ཕོ་བྲང་དམར་པོ་ཨ་ནི་དཔེ་ཐལ་བའི་རྡུལ་དུ་བརླག་གི་ཡིན། ཐ་ལ་ནང་བཞིན་བཟོ་གི་ཡིན་ཞེས་བྱས་བོད་ནས་རྒྱང་བསྒྲགས་ནང་དེ་བཤད་ཀྱི་འདུག་ཞོལ་པ་མི་མང་དེ་ཚོས་དེ་ནི་དེ་དམག་སྤྱི་ཁང་གི་དེ་སྒོ་རའི་ནང་དེ་འདྲ་ཡོང་བྱས་སྐུ་ངོ་ཚོ་ཐུགས་རྗེ་ཆེ། ད་རྒྱ་མི་ཚོ་ཕར་ཚུར་བཀའ་མོལ་གནང་ཡ་ཡོད་ན་གནང་རོགས་གནང་། གལ་ཏེ་བཀའ་མོལ་གནང་ཡ་མེད་པ་ཡིན་ན་ནི་བ་ད་གནས་སྐབས་རིང་ག་མགོ་མ་སྒུར་བ་ཡིན་ན་ཕོ་བྲང་དམར་པོ་དཔེ་ཐལ་བའི་རྡུལ་དུ་བརླག་གི་ཡིན་ཞེས་བཤད་ཀྱི་འདུག་ད་མགོ་སྒུར་ན་ཡག་ས་རེད་ཤག་ཅེས་བྱས་ནས་འོ་ད་དེ་འདྲས་བྱས་མི་མང་ཚོ་ངུས་བྱས་ནས་སྐྱག་པ་སྒང་ལ་ཡ་འདི་སྒྲོག་བྱས་ཁ་བཏགས་འདི་སྒྲོག་བྱས་འདུག་མགོ་སྒུར་བའི་རྣམ་པ་བསྟན་སོང་ང་། ད་ང་ཚོ་འདི་གའི་ཚང་མ་ཐམས་ཅད་ཨ་ནི་སྦག་ཁྲིད་བྱས་སྦག་གཉིས་ཁྲིད་བྱས་ལྷ་ས་ངོས་ལ་ཡ་ཁྲིད་བྱས་ནས་ཨ་ནི་ཡ་བོད་ཟུར་ཟེར་མཁན་དེ་ལ་ཡ་གཟིམ་ཤག་དེའི་ནང་ལ་བཞག་སོང་ང་། ཨ་ངའི་པཱ་ལགས་ཀྱིས་ཡིན་ན་ད་དེ་དུ་སོང་གི་ནམ་རྗེས་པ་རེད། ཨ་ནི་སྙན་ཅོག་གཡུ་ཅིག་ཡོད་རེད། ཡག་པོ་ཞེ་པོ་ཅིག་འདི་སྤྲོད་གནང་སོང་། ད་དེ་སྨོན་ལམ་ཞེ་པོ་སྐྱོན་ཆ་ཞུས་སོང་། ད་ཨ་ནི་དེ་ང་མར་གནང་སོང་། གཡུ་དེ་གནང་བྱས་ད་དེ་རབ་བྱུང་ན་རྒྱལ་བ་རིན་པོ་ཆེ་ལ་ཡ་ཕུལ་ཐུབ་པ་བྱེད་རོགས་བྱེད། གལ་སྲིད་རྒྱལ་བ་རིན་པོ་ཆེ་ཕུལ་མ་ཐུབ་ན་རྫོང་སར་མཁྱེན་བརྩེ་ཕུལ་ཐུབ་པ་བྱེད་རོགས་བྱེད་ཟེར་བྱས་བ་ད་བཀའ་མངགས་རབ་དེ་གནང་སོང་། དེ་ནས་བྱས་ནས་པཱ་ལགས་ད་དུས་ནམ་ཡང་ཁ་བྲལ་སོང་། ཐེངས་འདིར་ང་ཚོས་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ཞུས་ཟིན་པ་ཡིན། ལེ་ཚན་རྗེས་མའི་ནང་ང་ཚོས་མུ་མཐུད་ཁོང་བཙོན་ཁང་དང་ལས་མི་རུ་ཁག་ནང་བཞུགས་པའི་རིང་དཀའ་སྡུག་ཇི་ལྟར་མྱོང་བའི་ལེའུ་འདི་ངོ་སྤྲོད་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་གནང་།